སྤུན་གྲོགས་ཚང་མ་དེ་ག་ང་ལྟ་ག་སླེབས་འདུག་བ། ཏོག་ཙམ་ཅིག་ལ་ང་རྣམ་དག་རྒྱག་གི་རེད། ལྕེ་ཕྱི་ལོགས་ཐོན་གི་རེད། མིག་ལུ་གཉིས་ཡང་ཕྱི་ལོགས་ཐོན་གི་རེད། རྣམ་དག་རྒྱག་ནས་ཏོག་ཙམ་བཞག་གི་རེད་པ། དེ་ནས་ངའི་སྤུན་ཀྱག་གིས་ང་མར་ཕབ་གི་རེད། ལོག་འགྲོ་གི་རེད་པ། ནང་ལ་ཕྱིན་བྱས་ཁ་ལག་ཟས་ཉལ་སྡོད་གི་རེད། ཁྱེད་ཚོའི་བྱམས་སྐྱོང་གི་ལས་ཀ་འདི་གིས་ཉི་མ་གཅིག་ང་རང་ཚོ་རྒྱལ་ཁབ་དང་རིག་གཞུང་ངོ་བོ་ཚང་མ་བརླག་འགྲོ་གི་རེད། ཁྱོད་ཚོ་ལ་ལབ་ཡག་གང་མེད། ལབ་ནས་ཕན་ཐོགས་ག་རེ་ཡོད་རེད། ང་ཤི་བ་ཡིན་ནའི་ཁྱེད་རང་ཚོ་མི་ཚེ་ལ་ཁྱད་པར་གང་བཟོ་གི་མ་རེད། ཁྱེད་རང་ཚོ་སོ་སོ་ཡི་མི་ཚེ་ཡག་པོ་བཟོ་རྒྱུ་དང་དངུལ་བསགས་རྒྱུ་བྱུང་ན་འགྲིག་འདུག་བ། རྒྱལ་ཁབ་དང་རིག་གཞུང་སྐད་ཡིག་སོགས་ལ་ཇུས་གཏོགས་གང་ཡོད་མ་རེད་པ། ང་རང་ཚོ་རང་བཙན་ཡོད་མ་རེད། ད་དུང་ཕན་ཚུན་བསད་རེས་གཏུབ་རེས་འདྲ་བོ་བྱེད་ཁ་བྱས། གསོད་གསོད། ངོ་ཚ་ཡ་རང་རེད། ནང་གི་བླ་མ་དཀོན་མཆོག་ཡིན་ནའི་འགྱོད་པ་སྐྱེ་གི་ཡོད་ཀྱི་རེད། ཁོང་གིས་དགོངས་ཀྱི་ཡོད་ཀྱི་རེད། ངས་ཁ་བ་ཅན་གྱི་མི་དེ་ཚོ་ཡག་པོ་ཅིག་བཟོས་ཡོད་བསམ་གི། ཡིན་ནའི་འཇིག་རྟེན་ལ་སླེབས་དུས་ཚང་མ་བྱོལ་སོང་ནང་བཞིན་ཆགས་ཤག་བྱོལ་སོང་རང་རེད། སོ་སོ་གིས་གང་འདོད་བྱེད། སོ་སོ་གི་མི་ཚེ་ཡག་པོ་བྱུང་ན་འགྲིག་གི་རེད་པ། ང་ཚོ་དེ་རིང་ཡོད་རེད། སང་ཉིན་ཤི་འགྲོ་གི་རེད། སྐྱེ་བའི་གཞུག་གུ་ཤི་ཡ་རེད། ང་ཤི་ན་ཁྱད་པར་ཡོད་མ་རེད། ཁྱོད་ཚོ་ཤི་ན་ཁྱད་པར་མེད། ང་ཚོའི་སྐྱབས་གནས་དམ་པ་མཆོག་ལ་གཟིགས་དང་། ཁོང་གིས་སྐུ་ལས་ཚད་མེད་བསྐྱོན་བྱས་ང་རང་ཚོ་དེ་འདྲའི་ཡག་པོ་ཆགས་པ་རེད། ཡིན་ནའི་ཁོང་གིས་གསུངས་པ་ལ་ཉན་གྱི་ཡོད་པས། ཚང་མས་སོ་སོ་མི་ཚེ་ཧྲ་ཏག་ཏག་བཟོ་རྒྱུ་བྱུང་ན་འགྲིག་འདུག་ཨ། རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་ལ་ངོ་ཚ། ང་མི་དེ་འདྲ་མེད་ད། ང་རྒྱལ་ཁབ་ལ་ཤ་ཞེན་ཡོད། རྒྱལ་ཁབ་ཀྱི་ཆེད་དུ་ལྷག་བསམ་རྣམ་དག་བྱས་ནས་ཞབས་ཞུ་ཞུས་པ་ཡིན། ང་འགྱོད་པ་མེད། སོ་སོ་ལ་ས་ཆ་སྦ་ར་གང་སྟོན་རྒྱུ་མེད་པ་ལ་ད་དུང་ཕྱི་རྒྱལ་མི་རིགས་དང་འགྲན་ཟླ་འདྲ་པོ་བྱེད་ཁ་བྱས། ང་ཚོ་དགྲ་བོས་ཤེས་ཀྱི་ཡོད་རེད། ང་རང་ཚོ་མགོ་སླ་པོ་ཡོད་པ། རྒྱལ་ཁབ་ལ་ཤ་ཞེན་མེད་པ། བྱས་ཙང་ཁོང་ཚོ་ཁེ་བཟང་ལེན་གྱི་ཡོད་རེད། ཐོབ་ཐང་ཡོད་པ་ཡིན་ན་བོད་པ་ཡིན་མདོག་མདོག་ཐོབ་ཐང་མེད་ན་བོད་པ་མིན་མདོག་མདོག་ད་དུང་ཆོལ་ཁ་ཆོས་ལུགས་དབྱེ་བ་འདྲ་པོ་ཕྱེ་ཁ་བྱས་ག་རེ་བྱེད་ཀྱི་ཡོད་རེད། ཉི་མ་གཅིག་ལྟོས་ཨ། ང་ཚོ་མི་རིགས་རྩ་བརླག་ཏུ་འགྲོ་དུས་དེ་དུས་གཞི་ནས་ཁྱེད་རང་ཚོ་ནང་གི་བླ་མ་དཀོན་མཆོག་དྲན་གྱི་རེད། རྒྱུ་དཔལ་འབྱོར་ཡི་ཆེད་དུ་བསད་རེས་འདྲ་པོ་དང་གོ་གནས་ཀྱི་ཆེད་དུ་ཕན་ཚུན་རྐང་པ་འཐེན་རེས་འདྲ་པོ་བྱེད་ཁ་བྱས། བྱས་ཙང་ཁོང་ཚོ་ཁེ་བཟང་ལེན་གྱི་ཡོད་རེད། ང་ཁམས་པ་ཡིན། ང་དབུས་གཙང་ཡིན། ང་ཨ་མདོ་ཡིན། ང་བོན་པོ་ཡིན། ང་དགེ་ལུགས་ཡིན། རྒྱུག་པ་གཅིག་བཅག་ཡ་ལ་ལས་སླ་པོ་ཡོད་རེད། རྒྱུག་པ་ཆག་པ་གཅིག་བཅག་ཡ་ལ་ལས་སླ་པོ་ཡོད་མ་རེད། འཛིན་རིམ་གསུམ་པའི་ནང་ལ་ངས་སྦྱངས་མྱོང་ཡོད་ད། ཁྱོད་ཚོ་སློབ་སྦྱོང་ཡོད་ནི་རྐྱང་རྐྱང་རེད་པ། ང་འདྲ་པོ་ལྐུགས་པ་ལ་བུ་གཞན་པ་ནང་བཞིན་མ་རེད་པ། ཁྱོད་ཚོ་ཚང་མ་བླ་རྡོ་ཤི་ཉེ་ཞིག་རེད་པ། བྱེད། ག་རེ་བྱེད་ན་བྱེད། དངུལ་བསགས། སྐྱིད་པོ་བཏང་། ང་རྒྱལ་ཁབ་ཀྱི་ཆེད་དུ་རང་སྲོག་བློས་བཏང་ཡས་ཡིན། སང་ཉིན་གཞན་པ་ཞིག་བློས་བཏང་གི་རེད། ཁྱོད་ཚོ་ལྟད་མོ་ལྟ་བྱེད་སྡོད་ཨ། དེ་ང་རང་ཚོ་འགྲོ་སྟངས་ཤིག་ཆགས་འདུག་པ། མ་རེད་པས། ཁྱོད་ཚོ་ག་འདྲ་བྱས་སྡོད་ན་སྡོད། ང་སོ་སོ་གི་རྒྱལ་ཁབ་དང་རང་བཙན་མེད་པ་སྡོད་ཐུབ་ས་མ་རེད། མགྱོགས་པོ་བྱེད། ང་རྣམ་དག་རྒྱག་དང་། མགྱོགས་སེ་མགྱོགས་སེ།